ཕྱི་ཟླ་11གི་ཚེས་16ཉིན། འཕགས་ཡུལ་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་གཉིས་ཀྱི་མི་མང་དང་གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་གི་དགེ་འདུན་འདུས་མང་ཡོངས་ནས་སེ་ར་བླ་སྤྱིའི་གཙུག་ལག་ཁང་ནང་འཁོན་རིགས་བསྟན་པའི་གསལ་བྱེད་དཔལ་ས་སྐྱ་གོང་མ་སྐྱབས་མགོན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་ངག་དབང་ཀུན་དགའ་ཐེག་ཆེན་དཔལ་འབར་འཕྲིན་ལས་བསམ་འཕེལ་དབང་གི་རྒྱལ་པོ་མཆོག་ལ་གནས་བཅུ་དང་འབྲེལ་བའི་མདོ་ལུགས་ཀྱི་བརྟན་བཞུགས་ཤིག་བསྟར་འབུལ་ཞུས་པ་དང་ཆབས་ཅིག་གསོལ་འདེབས་ཞུས་དོན་བཞིན་འཇམ་དབྱངས་དཀར་པོའི་བཟླས་ལུང་དང་བླང་དོར་ལམ་སྟོན་གྱི་བཀའ་སློབ་སྩལ་ཡོད་པ་རེད། སྐབས་དེར་གདན་སའི་སློབ་གཉེར་ལ་ཡི་རང་བསྔགས་བརྗོད་གནང་བ་དང་འབྲེལ། དེང་སྐབས་འཛམ་གླིང་ནང་གནས་ཚུལ་ལམ་སེང་ཁྱབ་སྤེལ་ཐུབ་པའི་དྲ་རྒྱའི་དུས་རབས་འདིར་དགེ་འདུན་པ་མི་རེ་རེའི་ངོས་ནས་བསྟན་པ་སྤྱིའི་མཚན་ཤས་ལ་མ་འགྲོ་བའི་ཐུགས་སྣང་གནང་དགོས་པའི་ལམ་སྟོན་སྩལ་གནང་སོང་། ད་ལྟའི་དུས་སྐབས་འདི་དུས་ཚོད་གཉན་འཕྲང་གི་ཁ་སོར་ད། དགེ་མཚན་དང་སྐྱོན་གཉིས་ཀ་ལོག་པའི་ལམ་སང་ལམ་སང་ཤེས་ཐུབ་ཡ་དེ་འདྲ་གི་དུས་སྐབས་ཅིག་ཆགས་བསྡད་ཡོད་དུས་ཙང་ནས་ཚང་མ་ལོག་པའི་ཐུགས་གཟབ་གཟབ་གནང་བྱས་གང་ལྟར་བསྟན་པའི་མིག་རྒྱན་དུ་གྱུར་པ་ཅིག་གྱུར་ཐུབ་པ་ཅིག་གནང་རོགས་གནང་ཞེས་ཞུ་ཡ་དེ་ཙམ་མ་གཏོགས་གཞན་གང་ཞུ་ཡ་མི་འདུག། ང་ཚོ་ཚང་མའི་ཐུན་མོང་གི་དམིགས་ཡུལ་གཞིས་བྱེས་མཉམ་འཛོམས་ཡོང་རྒྱུར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་ཚང་མས་མཐུན་ལམ་རྡོག་རྩ་གཅིག་སྒྲིལ་དང་ནུས་ཤུགས་གཅིག་སྒྲིལ་གནང་བ་ཡིན་ན། རེ་བའི་འབྲས་བུ་སྨིན་ངེས་ཡིན་པའི་ལམ་སྟོན་སྩལ་སོང་། དེ་ནས་ཡིན་ནི་ཞུ་ཡ་གཅིག་ལ་ཡ་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ད་ད་ལྟའི་གནས་སྐབས་ལ་ཡ་གནས་སྟངས་འདི་འདྲ་ཞིག་ད་གང་ལྟར་ཅིག་དུས་ཚོད་གཉན་འཕྲང་ཞེ་པོ་ཅིག་གི་སྒང་ལ་སླེབས་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་དེའི་སྐབས་ལ་ཡ་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན་ཚང་མ་འཆམ་པོ་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད། ཆོས་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན་ང་རང་ཚོ་ཚང་མ་ལོ་སྟོན་པ་ཐུགས་རྗེ་ཅན་གཅིག་གི་གང་ལྟར་རྗེས་འཇུག་ཤ་སྟག་ཡིན་པ་རེད། ད་བོད་གངས་ཅན་གྱི་ལྗོངས་ལ་རིས་སུ་མ་ཆད་པའི་ཆོས་བརྒྱུད་འདྲ་མི་འདྲ་མང་པོ་ཡོད་རེད་དེ། གང་ལྟར་ཚང་མ་ལོ་སྟོན་པ་ཐུགས་རྗེ་ཅན་གྱི་བདག་རྐྱེན་འཕྲིན་ལས་ལས་བྱུང་བ་ཤ་སྟག་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ཡིན་ནི་ཚང་མ་ལ་ད་མི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་རིང་ཁ་སང་དངོས་གནས་ང་རང་ཚོ་ཆོས་བརྒྱུད་ནང་ཕན་ཚུན་ཚང་མ་ལ་ཐུགས་སྣང་དམ་ཚིག་གོང་བུ་གཅིག་གྱུར་འོ་ཆུ་གཅིག་འདྲེས་ད་དཔེ་མ་སྲིད་པའི་སྨོན་པའི་གནས་སུ་གྱུར་བྱས་ཐུགས་སུ་ཡོད་རེད། ད་ག་ནང་བཞིན་ང་ཚོ་ཆོལ་ཁའི་དབང་དུ་བྱས་པ་ཡིན་ན་བོད་གངས་ཅན་གྱི་ལྗོངས་སྟོད་ནས་མར་རྒྱ་དར་རྩེ་མདོ་རྒྱ་བོད་གཉིས་ཀྱི་ས་མཚམས་ཀྱི་བར་ཚང་མ་ལོ་སྐད་གཅིག་པ་ཡི་གེ་གཅིག་པ་ཆོས་གཅིག་པ། གོམས་གཤིས་གཅིག་པ། ཟ་ཡ་གཅིག་པ། བཏུང་ཡ་གཅིག་པ་འདི་འདྲས་རེད་དེ་ཡོད། བྱས་ཙང་འདི་འདྲས་ཡིན་དུས་ཙང་ནས་ཚང་མ་ལོ་འཆམ་པོ་བྱེད་དགོས་པ་དེ་གང་ཡིན་ལྷག་པར་དུ་ཡང་ང་རང་ཚོ་ཚང་མ་ལོ་གི་ཡིན་ནི་དམིགས་ཡུལ་གཅིག་རེད་དེ་ཡོད། དམིགས་ཡུལ་དེ་ད་ང་རང་ཚོ་བོད་རང་དབང་ཐོབ་ཡ། རང་སོ་སོའི་ཕ་ཡུལ་ལ་ལོག་བྱས་གང་ལྟར་གཞིས་བྱེས་མཉམ་འཛོམས་ཡོང་ཡ་ཅིག་གི་དེ་འདྲ་ཡི་འདོད་པ་དེ་ཚང་མ་ལ་ལ་ཡོད་རེད། དེ་འདྲ་ཡི་དེ་དེ་འགྲུབ་པར་བྱེད་པ་ལ་ང་ཚོ་ཚང་མས་ནུས་པ་མཉམ་སྤུངས་བྱས་བྱས་ཚང་མས་གདུང་ཤུགས་གཅིག་སྒྲིལ་གྱི་ཐོག་ནས་ཉིན་གཙོ་བོ་རྒྱལ་བ་རིན་པོ་ཆེ་མིའི་དབུ་ཁྲིད་པའི་ཐོག་ནས་ཚང་མས་གདུང་ཤུགས་གཅིག་སྒྲིལ་བྱས་བྱས་བྱུང་བ་ཡིན་ན། མང་པོ་གཅིག་ཏུ་བློ་མཐུན་ན་ཉམ་ཆུང་གིས་ཀྱང་དོན་ཆེན་འགྲུབ་ཅེས་གསུངས་པ་རེད། ཁོ་ཚང་མ་ལོག་གི་ནུས་ཆེ་ཆུང་ལ་མ་ལྟོས་པར་གང་ནུས་པ་གང་ཡོད་པ་དེ་ཚང་མ་ལོག་ཆིག་སྒྲིལ་བྱེད་ཐུབ་པ་ཡིན་ན། དེ་ལ་བརྟེན་ནས་ཨ་ནི་ག་ཞོག་རེད། ཏན་ཏན་ང་ཚོ་ནུས་པ་ཐོན་ཐུབ་པ་ཅིག་དང་རེ་བའི་འབྲས་བུ་སྨིན་ཐུབ་པ་ཅིག་ཡོང་གི་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་གལ་ཆེ་ཤོས་ཡོད་ནི་དེ་གནང་རོགས་གནང་ཞུ་ཡ་དང་། ནམ་རྒྱུན་དུ་རང་གི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ཚང་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་དང་མཐུན་པ་བྱས་པ་ཡིན་ན། དེ་ལས་ལྷག་པའི་ཆོས་ཤིག་ཡོད་པ་མ་རེད་ཅེས་ལམ་སྟོན་སྩལ་གནང་སོང་། ད་བླ་མའི་བཀའ་སྒྲུབ་པ་ལས་ལྷག་ཅིག་ཨེ་ནས་ཁ་ཆོས་སྒྲུབ་ཡ་ཡོད་མ་རེད། བླ་མའི་བཀའ་སྒྲུབ་པ་ལས་ལྷག་ཅིག་ཞབས་བརྟན་བྱེད་ཡ་ཡོད་མ་རེད། བར་ཆད་ཡང་དེས་སེལ་གྱི་རེད། འདོད་དོན་ཡང་དེས་འགྲུབ་ཀྱི་རེད། ཚེ་རིང་བ་ཡང་དེས་ཡོང་གི་རེད། ནད་མེད་པ་ཡང་དེས་ཡོང་གི་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ཨེ་ནས་བཀའ་སློབ་གནང་བ་འདི་ཚོ་ཡང་ནས་ཡང་ནས་ཡང་དུ་ཉན། ཡང་ནས་ཡང་དུ་མཇལ། ཡང་ནས་ཡང་དུ་བརྟག་དཔྱད་བྱས་རྗེས་ཨེ་ནས་གང་ལྟར་ཅིག་རྒྱལ་བ་རིན་པོ་ཆེས་བཀའ་གང་གནང་པ་དེ་གྱད་དེ་ཚང་མ་ལོ་ཡང་དེ་ཚོ་རང་རང་སོ་སོའི་བར་གྱི་ཉམས་ལེན་གྱི་ཐོག་ལ་ཡང་ཉིན་ཞག་ཕྲུགས་གཅིག་གི་མི་ཚེའི་ནང་ལ་ཡང་ད་རྒྱལ་བའི་བཀའ་དང་མཐུན་པ་ཅིག་བྱེད་ཐུབ་ཡ་གལ་ཆེན་པོ་ཞེ་དྲག་འདུག་བསམ་གྱི་འདུག་ད་དེ་མ་གཏོགས་གཞན་གང་ཤེས་ཡ་མི་འདུག་ད་གང། སྐྱབས་རྗེ་གོང་མ་ཁྲི་ཆེན་རྡོ་རྗེ་མཆོག་དངོས་གནས་དྲང་གནས་ཀྱི་ཅིག་ང་རང་ཚོ་ད་ཆོས་བརྒྱུད་ཀྱི་ཐོག་ནས་དཔེ་དངོས་གནས་དྲང་གནས་ཀྱི་དཔེ་རིས་སུ་མ་ཆད་པའི་ཐོག་ལ་དཔེ་ཐུགས་ཁུར་བཞེས་མཁན། ཨ་ནི་ད་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་སྲོལ་གཅིག་སྒྲིལ་བྱེད་མཁན་དཔུང་བ་སྐུལ་འདེད་བྱེད་མཁན་གྱི་ད་ཨ་ནི་བླ་མ་མ་འདྲ་བ་ཞིག་ཡིན། ད་ང་ཚོ་དང་པོ་ཨ་ནི་ག་རེ་ཟེར་རོ། སེ་ར་ཐེག་ཆེན་གླིང་གི་ ཨ་ནི་མཁན་རིན་པོ་ཆེ་རྣམ་པ་གཉིས་དང་དགེ་རྒན་གཉིས་གྲྭ་ཚང་གཉིས་ཀྱི་ཕྱག་མཛོད་རྣམ་པ་ཚོགས་འདུ་ཚོགས་ནས་ཚོགས་འདུ་གི་ཐོག་ནས་ཨ་ནི་དང་པོ་སེ་ར་བླ་སྤྱི་གི་ཐོག་ནས་བརྟན་བཞུགས་ཕུལ་བྱས་རེད། དེ་འོག་ཨ་ནི་མདོ་ལུགས་དང་འབྲེལ་བའི་ཐོག་ནས་ཆོ་ག་དང་འབྲེལ་བའི་ཐོག་ནས་ཨ་ནི་བརྟན་བཞུགས་རྒྱས་པ་ཞིག་ཕུལ་ཐུབ་ན་ཟེར་དུས་སུ། མཁན་རིན་པོ་ཆེ་རྣམ་པ་གཉིས་དང་ཨ་ནི་དུས་སུ་བཀའ་གནང་བ་ནང་བཞིན་གྱི་ང་ཚོ་དུས་སུ་གྲ་སྒྲིག་བྱས་པ་རེད། ཨ་ནི་དེ་དང་མཉམ་དུ་ད་ང་ཚོ་ས་གནས་ཨ་ནི་སྦེལ་ཀོབ་ས་གནས་གཞིས་ཆགས་གསར་རྙིང་གཉིས་ཀའི་གི་ཐོག་ནས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་བརྟན་བཞུགས་འབུལ་གི་ཡིན་ཟེར། ཨ་ནི་དེ་དང་ཨ་ནི་སེ་ར་དང་མཉམ་དུ་བྱས་ན་ཨ་ནི་ག་རེ་ཡིན་ན་ཅིག་གྲ་སྒྲིག་རེད། ཨ་ནི་ཅིག་ཆོ་ག་འདོན་ཡས་རེད། ཅི་ས་ཅི་འདོན་རེད། ཨ་ནི་ཕུན་སུམ་ཚོགས་པ་ཞིག་ཡོང་གི་རེད་ཟེར་ནས་ད་ཡི་གེ་བརྟན་བཞུགས་ཚོགས་ཆུང་གི་རེ་བ་བརྒྱབ་པ་ནང་བཞིན་སྐུ་ངོ་གཉིས་ཀྱིས་ཨ་ནི་རེ་བ་བརྒྱབ་པ་ནང་བཞིན་ད་རེས་ང་ཚོ་བརྟན་བཞུགས་མཉམ་དུ་བྱས་པ་རེད་བ། ཨ་ནི་ད་རེས་བརྟན་བཞུགས་དེ་ཡོད་གཉིས་ནི་གྲ་རྒྱས་ཕུན་སུམ་ཚོགས་པ། ཨ་ནི་གཙོ་བོ་ནི་བདེན་པ་ཚིག་རིས་དང་ལྡན་པའི་ཐོག་ནས་ཨ་ནི་ཅིག་བཀྲ་ཤིས་རྟགས་བརྒྱད་དང་རྫས་བརྒྱད་དང་ད་དེ་པའི་བདེན་པའི་ཚིག་རིས་འདུག་ཕི་ག་ཡ་མང་པོ་ཞིག་དེ་ཚོ་ག་ག་ཚིག་དང་མཐུན་པའི་ཐོག་ནས་ཨ་ནི་ཧ་ལས་པ་ཡག་པོ་ཡིན་རེད་དེ་བསམ་གི་ཡོད། ཡིན་ནའི་དོན་ནས་ཅིག་ད་རེས་ག་རེ་བསོད་ནམས་བསགས་པའི་གོ་སྐབས་ནས་དཔེ་མི་སྲིད་ཡག་པོ་རེད་དེ་བསམ། འོ་དེ་འདྲ་ཞིག་ང་ཚོ་རྒྱུ་མཚན་ན་ཡོད་པ་དེ་འདྲ་རེད་ཅིག་ཕྱོགས་མཚུངས་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་གིས་ཟླ་བ་འདིའི་ཕྱི་ཚེས་9ནས་བཟུང་ཉིན་གྲངས་གསུམ་རིང་རྣམ་གྲོལ་གླིང་དགོན་པའི་གཙུག་ལག་ཁང་ནང་སེར་སྐྱ་མང་ཚོགས་ལ་འཁོན་ལུགས་རྡོ་རྗེ་ཕུར་པའི་གཏོར་དབང་བསྩལ་བ་དང་། གྲུབ་ཆེན་ཛེ་ཏཱ་རེ་ནས་བརྒྱུད་པའི་འཇམ་དབྱངས་དམར་སེར་གྱི་རྗེས་གནང་བཀའ་དྲིན་བསྩལ་བ། གྲུབ་ཆེན་ཐང་སྟོང་རྒྱལ་པོ་ནས་བརྒྱུད་པའི་ལོ་བརྒྱ་མའི་ཚེ་དབང་བཅས་བསྩལ་ཡོད་པ་མ་ཟད། དེ་མིན་གྱི་ཆོས་འབྲེལ་མཛད་འཆར་ཁག་ཅིག་ཀྱང་བསྐྱངས་ཡོད་པ་རེད་འདུག་གཞི་རྩའི་རྣམ་གྲོལ་གླིང་དགོན་པས་གསོལ་འདེབས་ཞུས་དོན་བཞིན། དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ཟླ་བ་འདིའི་ཕྱི་ཚེས་7ཉིན་སྦེལ་ཀོབ་བོད་མིའི་གཞིས་ཆགས་ལ་ཞབས་སོར་འཁོད་ཡོད་པ་དང་། ཟླ་བ་འདིའི་ཕྱི་ཚེས་18ཉིན་སྦེལ་ཀོབ་གཞིས་ཆགས་ནས་ཆིབས་ཞལ་བསྒྱུར་གནང་མཛད་འཆར་ཡོད་པ་རེད་འདུག་སྦེལ་ཀོབ་བོད་མིའི་གཞིས་ཆགས་ནས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བརྙན་འཕྲིན་ཚན་པའི་ལྷོ་ཕྱོགས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།